རྣམས་ཀྱི་རྒྱལ་པོ་ཕུལ་ལོ། མི་བཟད་ལས་ངན་དྲག་པོའི་དབྱིངས་ནས་འདོན། དཔག་མེད་སྡུག་གི་མནར་བས་ཉམ་ཐག་སྐྱེ་རྒ་ན་འཆིའི་ངུ་སྐད་ལྗིད་མོ་ཀུན། ཞི་ནས་བདེ་བར་སྐྱེལ་ཐབས་སྐུ་ཡི། མཁས་པ་གང་བྱུང་ཆོས་སྡེ་སྐྱེ་རུ་རྣམས། ལྷོ་ཕྱོགས་ལྷ་ཀླུ་ཀུན་གྱི་སྲིད་མེད། སྙན་བརྒྱུད་དྲན་པའི་ཐོག་ཏུ་འཆི་མེད་རྒྱུ། མྱུར་དུ་བྱེད་པའི་ཐུགས་རྗེ་དྲག་པོ། ཉོན་མོངས་ཅན་གྱི་ཉེས་པའི་ལོངས་སྤྱོད་ཀྱི། རང་བཞིན་སྙིང་པོར་བགྱིས་པའི་སྙིང་རྗེ། མི་བཟད་དགེ་བའི་ཚོགས་རྣམས་ལམ་དུ་ནི། ཡང་དག་བྱམས་བརྩེ་རྩ་བའི་དཔལ་ལ། རིང་ནས་ཉི་ཟླ་ནག་པོའི་དེད་དཔོན། ཡོངས་སུ་ལེགས་སྦྱར་རང་ལུས་ཀུན་གྱི་སྲིད་མེད། སྙན་བརྒྱུད་དྲན་པའི་ཐོག་ཏུ་འཆི་མེད་རྒྱུ། མྱུར་དུ་བྱེད་པའི་ཐུགས་རྗེ་སྟུག་པོ། ཉོན་མོངས་ཅན་གྱི་ཉེས་པའི་ལོངས་སྤྱོད། རང་བཞིན་སྙིང་པོར་བགྱིས་པའི་སྙིང་རྗེ། མི་བཟད་དགེ་བའི་ཚོགས་རྣམས་ལམ་དུ་ནི། ཡང་དག་བྱམས་བརྩེ་རྩ་བའི་དཔལ་ལ། རིང་ནས་ཉི་ཟླ་ནག་པོའི་དེད་དཔོན། ཡོངས་སུ་ལེགས་སྦྱར་རང་དབང་ཐོགས་མེད། ཕན་འདོགས་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཕྱག་འཚལ་རང་རིག། སྤྱོད་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། འགྲོ་འཛིན་ཕན་བདེའི་ཐུགས་རྗེས་སྐྱོང་བར། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་བརྐྱང་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར། སྣང་སྟོང་ཆོས་ཉིད་ཟབ་མོ་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་ཚེ། ལས་འབྲས་བསླུ་མེད་རྟེན་འབྲེལ་དག་ཆ། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ཚད་མེད་ཡོན་ཏན་རྒྱ་མཚོ་དཔལ་མངའ། ཉམ་ཆུང་འགྲོ་ལ་བུ་བྱེད་དག་གོ། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གི་བསྟན་པའི་མི་མངའ་དེ་ཀུན། སྲིད་ཞིའི་གདུང་སེལ་ཡོངས་སུ་རྫོགས་པའི་གདན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། དེ་ཚེ་དགེ་དང་སྒྲུབ་པའི་སྐྱེས་བུ་རྣམས། མཆོད་སྦྱིན་རྣམ་བཞིའི་བྱ་བ་འབུལ་བར། མི་བཟད་ལས་ངན་དྲག་པོའི་དབྱིངས་མནན་པའི། བར་མེད་སྡུག་གིས་མནར་བའི་ཉམ་ཐག་སོས་ཀ་ནད་གདོན་མུ་གེ་འཇིགས་པ། ཞི་ནས་བདེ་བར་སྐྱེལ་དུ་དབུགས་དབྱུང་མཛོད། ཁྱད་པར་གངས་ཅན་ཆོས་སྡེ་མཁས་གྲུབ། ནག་ཕྱོགས་ཀླ་ཀློའི་དཔུང་གིས་ཚེགས་མེད་དུ། སྙན་བརྒྱུད་བྱོན་པའི་ཁྲག་དང་འཆི་མེད། མྱུར་དུ་བྱེད་པའི་ཐུགས་རྗེ་སྟུག་པོ། ཉོན་མོངས་ཅན་གྱི་ཉེས་པའི་ལོངས་སྤྱོད་ཀྱི། རང་བཞིན་སྙིང་པོར་བགྱིས་པའི་སྙིང་རྗེ། མི་བཟད་དགེ་བའི་ཚོགས་རྣམས་ལམ་དུ་ནི། ཡང་དག་བྱམས་བརྩེ་རྩ་བའི་དཔལ་ལ། རིང་ནས་ཉི་ཟླ་ནག་པོའི་དེད་དཔོན་ཏེ། ཡོངས་སུ་ལེགས་སྦྱར་རང་དབང་ཐོགས་མེད། ཕན་འདོགས་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཕྱག་འཚལ་རང་རིག་ལས། སྤྱོད་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། འགྲོ་འཛིན་ཕན་བདེའི་ཐུགས་རྗེས་སྐྱོང་བར། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱེད། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར། སྣང་སྟོང་ཆོས་ཉིད་ཟབ་མོ་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་ཚེ། ལས་འབྲས་བསླུ་མེད་རྟེན་འབྲེལ་དང་། ཁྱད་པར་གངས་ལྗོངས་ཆོས་སྡེ་མཁས་གྲུབ། ནག་ཕྱོགས་ཀླ་ཀློའི་དཔུང་གིས་ཚེགས་མེད་དུ། སྙན་བརྒྱུད་བྱོན་པའི་ཁྲག་དང་འཆི་མེད། མྱུར་དུ་བྱེད་པའི་ཐུགས་རྗེ་སྟུག་པོ་གིས། ཉོན་མོངས་ཅན་གྱི་ཉེས་པའི་ལོངས་སྤྱོད། སྙིང་པོར་བགྱིས་པའི་སྙིང་རྗེ་ཡིས། མི་བཟད་དགེ་བའི་ཚོགས་རྣམས་ལམ་དུ་ནི། ཡང་དག་བྱམས་བརྩེ་རྩ་བའི་དཔལ་ལ། རིང་ནས་ཉི་ཟླ་ནག་པོའི་དེད་དཔོན་ཏེ། ཡོངས་སུ་ལེགས་སྦྱར་རང་དབང་ཐོགས་མེད། ཕན་འདོགས་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཕྱག་འཚལ་རང་རིག། སྐྱེ་བོའི་ལུས་བཟང་ལོངས་སྤྱོད་ཡོངས་ཐོབ་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་དགེ་བ། འགྲོ་བཞིན་ཀུན་ཏུ་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་སྐྱབས་མཆི་སྨོན་ལམ་གང་མཛད། འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་སེམས་འགྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་ཚེ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ཟད་མེད་ཡོན་ཏན་རྒྱ་མཚོ་དཔལ་མངའ། ཉམ་ཆུང་འགྲོ་ལ་བོགས་ཆེན་ཐོབ་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གི་བདེན་པའི་མིག་དབང་འདི་ཀུན། སྲིད་ཞིའི་སྟོང་གསལ་ཡོངས་སུ་རྟོགས་པའི་གདེང་། འཛམ་གླིང་ཡངས་པའི་ཕན་བདེའི་སྒོ་དུ། ཆེས་ཆེར་མཁས་གྲུབ་གྲུབ་པའི་སྐྱེ་བོ་རྣམས། ཆོས་སྦྱིན་རྣམ་འབྱེད་བྱ་བ་ཕུལ་བར། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བར་མེད་སྡུག་གི་ནགས་ལས་ཉམས། བཟོད་དཀའ་གནོད་འཚེ་མ་གིའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་ཡང་། ཁྱད་པར་གངས་ཅན་ཆོས་ལྡན་སྐྱེ་འགྲོ་རྣམས། བདག་ཅག་ལ་ལ་གང་གིས་ཟད་མེད། ངན་གྱི་འབྱུང་པོའི་དགྲ་དང་བཅས་མི་འགྱུར། མྱུར་དུ་བྱེད་པའི་ཐུགས་རྗེ་ཐོབ་པ། ཉོན་མོངས་གདོན་གྱིས་ཉེས་པའི་ལོངས་སྤྱོད་ཀྱི། རང་བཞིན་ཉེས་པ་བགྱིས་པའི་ཉིན་བྱེད། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་སུ་བཅོམ་མཛད་ཟླ་བའི་དཔལ་ལ། རིང་ནས་ཉེར་འཚོ་ནག་པོའི་སྡེ་པའི་གདན། ཡོངས་སུ་སྤེལ་བྱ་རང་དབང་ཙམ་མིན། ཕན་ཐོགས་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་སྐྱོང་མཛད་རང་རིགས་ལས། སྐྱེས་པའི་ལུས་བཟང་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་དགེ་བ་རྣམས། འགྲོ་བཞིན་ཀུན་ཏུ་ཐུགས་རྗེས་སྐྱོང་བར། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས། ཡོངས་སུ་སྐྱབས་མཆི་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་ཚེ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ཟད་མེད་ཡོན་ཏན་རྒྱ་མཚོ་དཔལ་མངའ། ཉམ་ཆུང་འགྲོ་ལ་བོགས་ཆེན་ཐོབ་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ། གནོད་འཚེ་མ་གིའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་ཡང་། ཁྱད་པར་གངས་ཅན་ཆོས་ལྡན་སྐྱེ་འགྲོ་རྣམས། བདག་ཅག་ལ་ལ་གང་གིས་ཟད་མེད། ངན་གྱི་འབྱུང་པོའི་དགྲ་དང་བཅས་མི་འགྱུར། མྱུར་དུ་བྱེད་པའི་ཐུགས་རྗེ་ཐོབ་པ། ཉོན་མོངས་གདོན་གྱིས་ཉེས་པའི་ལོངས་སྤྱོད་ཀྱི། རང་བཞིན་ཉེས་པ་བགྱིས་པའི་ཉིན། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་སུ་བཅོམ་མཛད་ཟླ་བའི་དཔལ་ལ། རིང་ནས་ཉེར་འཚོ་ནག་པོའི་སྡེ་པའི་གདན། ཡོངས་སུ་སྤེལ་བྱ་རང་དབང་ཙམ་མིན། ཕན་ཐོགས་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། དཀའ་བ་བརྒྱ་ཕྲག་སྒྲུབ་པའི་དགེ་བ་རྣམས། འགྲོ་བཞིན་ཀུན་ཏུ་ཆོས་སྦྱིན་རྣམ་འབྱེད་བྱ་བ་ཕུལ་བར། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བར་མེད་སྡུག་གིས་མནར་བའི་ཉམ་ཐག། བཟོད་དཀའ་གནོད་འཚེ་མ་གིའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་ཡང་། ཁྱད་པར་གངས་ཅན་ཆོས་ལྡན་སྐྱེ་འགྲོ། བདག་ཅག་ལ་ལ་གང་གིས་ཟད་མེད་དུ། ངན་གྱི་འབྱུང་པོའི་དགྲ་དང་བཅས་མི། མྱུར་དུ་བྱེད་པའི་ཐུགས་རྗེ་ཐོབ་པ། ཉོན་མོངས་གདོན་གྱིས་ཉེས་པའི་ལོངས་སྤྱོད་ཀྱི། རང་བཞིན་ཉེས་པ་བགྱིས་པའི་ཉིན་བྱེད། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར། ཡོངས་སུ་བཅོམ་མཛད་ཟླ་བའི་དཔལ་ལ། རིང་ནས་ཉེར་འཚོ་ནག་པོའི་སྡེ་པའི། ཡོངས་སུ་སྤེལ་བྱ་རང་དབང་ཙམ་མིན། ཕན་ཐོགས་ཆོས་སྲིད་ཟུང་འབྲེལ་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་ཚེ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ཟད་མེད་ཡོན་ཏན་རྒྱ་མཚོ་དཔལ་མངའ། ཉམ་ཆུང་འགྲོ་ལ་བོགས་ཆེན་ཐོབ་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ། བདག་གིས་བསྟེན་པའི་མི་མངའ་འདི་གོ། བདེ་གཤེགས་ཐུགས་སྲས་ཡང་རྩ་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། དེ་སྲིད་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྦྱིན་རྣམ་འབྱེད་བྱ་བ་ཕུལ་བར། མི་བཟད་ལས་ངན་དྲག་པོས་ཡོངས་མནན་པའི། བར་མའི་སྡུག་གིས་མནར་བའི་ཉམ་ཐག་སོས་ཀ་གནོད་འཚེ་མུ་གེ་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་དབུས། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ། ནག་ཕྱོགས་ཀླ་ཀློ་བོན་གྱི་སྡེ་མི། ཉིན་གྱི་བྱོན་པའི་གྲགས་དང་འཇིགས་མེད་ཀྱི། མྱུར་དུ་བྱེད་པའི་ཐུགས་རྗེ་ཐུབ་པོ། ཉོན་མོངས་གདོན་གྱིས་ཉེས་པའི་གླང་ཆེན། རང་བཞིན་ཉེས་པ་བགྱིས་པའི་ཉིན་བྱེད། མི་བཟད་ངལ་བའི་ཚོགས་རྣམས་བླང་དོར་མེད། ཡང་དག་བྱམས་བརྩེ་རྩ་བའི་དཔལ་ལ། དེ་ནི་ཉིན་དུ་ནག་པའི་དེད་དཔོན་ཏེ། ཡོངས་རྫོགས་བོད་ལྗོངས་རང་དབང་མཐའ་མེད། དོན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་སྲིད་ཆབ་སྲིད་རང་རིགས་ལས། བྱེད་པའི་རྒྱལ་པོ་མཛད་དུ་གསོལ། ཟད་མེད་མཁྱེན་དང་བརྩེ་བའི་དཔལ་མངའ། རྒྱལ་བའི་བསྟན་པ་རྟག་ཏུ་ཞབས་འཛིན་པའི། ཐོག་མའི་བླ་མ་དགེ་བའི་བཤེས་གཉེན། སྐུ་ཚེ་རིང་ཞིང་རྒྱས་པར་མཛད་དུ་གསོལ། འགྲོ་ལ་དགེ་བའི་ལམ་བཟང་སྣང་མཛད། མཁས་དང་གྲུབ་པའི་བྱ་བ་ལྷུར་ལེན་པའི། ཆོས་རྗེ་དགེ་འདུན་སྡེ་རྣམས་ཞབས་བརྟན། འཕྲིན་ལས་ཕྱོགས་བཅུར་རྒྱས་པར་མཛད་དུ་གསོལ། མི་ནོར་སྣ་ཁ་ཆེ་བའི་གཞི་མེད། ཆོས་ལྡན་ཡང་དག་ལྟ་བ་དང་ལྡན་པའི། བན་ཚ་བྱམས་པའི་སེམས་དང་ལྡན་པ། ཚད་མེད་དགའ་བ་རྒྱས་པར་མཛད་དུ་གསོལ། འགྲོ་རྣམས་འཇམ་པའི་གླིང་གི་ཡུལ་བ། བ་དན་དཀར་པོའི་ཕྲེང་བས་རབ་མཛེས་ཤིང་། གོས་བཟང་རིན་ཆེན་རྒྱན་དང་ལྡན་པ། འབྱོར་ལྡན་རྒྱལ་བའི་གར་མཛད་དུ་གསོལ། མཁའ་ལ་ལོ་འབྲས་བསྒྱུར་བའི་འཕྲིན་ལས། ས་ལ་རྨ་བྱ་དགའ་བའི་གར་མཛད་པ། སྲིན་པོ་སྡེ་བརྒྱད་འབབ་པའི་ཆར་རྒྱུན། འགྲོ་རྣམས་དགའ་བ་རྒྱས་པར་མཛད་དུ། རི་ནགས་ཚལ་དང་མེ་ཏོག་འབབ་བྱེད་ཀྱི། ཀླུང་རྣམས་སྣ་ཚོགས་འགྲོ་དང་ཆུ་ཀྱི། མི་རྣམས་རབ་ཏུ་དགའ་བའི་གླུ་ལེན་ཞིང་། འདྲེ་དང་འཐབ་རྩོད་ཞི་བར་མཛད་དུ། རྒྱལ་པོའི་ཞབས་སེན་ཞི་བའི་ལས་སྐྱོང་ཞིང་། འབངས་རྣམས་དགྱེས་པའི་འཁོར་ལོ་རྒྱུན་ལེན། ཕྱི་དང་ནང་གི་འཁྲུག་འཛིང་ཉེར་ཞི་ནས། ཚོགས་སྡེ་ཤིན་ཏུ་བདེ་བར་མཛད་དུ། གཙུག་ལག་ཁང་ན་རྒྱལ་བའི་སྐུ་གཟུགས་དང་། དམ་ཆོས་ལེགས་པར་སྡུག་བསྔལ་རབ་སེལ། ལྷ་རྫས་མཆོད་པའི་སྤྲིན་ཚོགས་དཔག་མེད་ཀྱིས། མཆོད་པའི་ཆར་ཆེན་རྒྱས་པར་མཛད་དུ། སྒོ་ནས་ཐམས་ཅད་ཐུབ་བསྟན་སྐྱོང་བྱེད་པོ། བཤེས་གཉེན་ངུར་སྨྲིག་འཛིན་པའི་ཡོངས་གང་། འཆད་རྩོད་རྩོམ་པའི་བྱ་བའི་དུས་སུ་ཞི། ལོ་ཏོག་མཁའ་ལྡིང་རྒྱས་པར་མཛད་དུ། དགེ་བསྙེན་རྒྱལ་སྲས་དགེ་སློང་པ་མང་རྣམས། དྲི་མ་མེད་པའི་ཚུལ་ཁྲིམས་བཟང་ལྡན། རྣམ་དག་ཐོས་བསམ་སྒོམ་པའི་བྱ་བ་ཡིས། བདེ་ཆེན་བསྟན་པ་རྒྱས་པར་མཛད་དུ། སྒྲུབ་པ་པོ་རྣམས་གཡེང་བ་ཀུན་སྤངས་ནས། འཚེ་བ་ཀུན་བྲལ་འདོད་སྲེད་རབ་དབེན། ཞི་བའི་གནས་སུ་སྤོང་བ་ལྷུར་ལེན་པའི། རྟོགས་པའི་ཡིད་བདེ་རྒྱས་པར་མཛད་དུ། ལྷག་པར་དད་པས་གསོལ་བ་འདེབས་བྱེད་པོ། སྒྲུབ་པ་བདག་ཅག་འཁོར་དང་བཅས་རྣམས། ལོག་ལྟ་བྲལ་བའི་རྣལ་འབྱོར་ཕུན་ཚོགས་དང་། འཕྲལ་དང་ཐམས་ཅད་རྒྱས་པར་མཛད་དུ། སྦྱིན་དང་ཚུལ་ཁྲིམས་བཟོད་དང་བརྩོན་འགྲུས་དང་། བསམ་གཏན་ཤེས་རབ་བླ་ན་མེད་སོགས། ཐར་ལམ་སངས་རྒྱས་ཆོས་ཀུན་ཡོངས་རྫོགས་ནས། ལུང་རྟོགས་ཡིད་བདེ་རྒྱས་པར་མཛད་དུ། སྦྱིན་དང་ཡི་དམ་དུ་སྦྱིན་པ་དང་། བསྟན་པ་ཉི་འོད་བཞིན་དུ་སྤེལ་བ། བསྟན་འཛིན་འཁོར་ལོ་དགེ་འདུན་བསྟན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རིག་པའི་ཁྱབ་བདག་དཔལ་ཆེན་རྡོ་རྗེ་འཆང་། རྣམ་རིག་རྒྱལ་བའི་དཀྱིལ་འཁོར་རྒྱ་མཚོའི་ཚོགས། དཔལ་ལྡན་རྡོ་རྗེ་ཐེག་པ་ཆེན་པོ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།